ཨ་ནི་ཕུན་ཚོགས་རབ་རྒྱས་གླིང་དང་དང་མན་ཊུ་བལ་ཡུལ་གྱི་རྩེད་མོ་གཉིས་འདུག་ཟེར་གྱི་རེད། སོང་བྱས་ཙང་འདི་ང་ཚོ་པུལ་ཨེ་གི་ཊིམ་རེད། དེ་དང་ད་ལྟ་པུལ་ཨེ་ནང་ལ་རབ་རྒྱས་གླིང་ཡོད་པ་རེད། ད་ལྟའི་ཆ་ལ་པོ་ཡིན་ཊི་4 ཡོད་རེད། དང་མན་ཊུ་ནེ་པཱལ་ལ་པོ་དང་། དབང་གྲགས་སྡོད་ཁང་དང་15། ཨོ་རི་ས་ཕུན་ཚོགས་གླིང་དང་གོ་ཨེཕ་སི་དེ་བྱས་སོང་ཙང་ཨ་ནི་ཉི་མ་གཅིག་ལ་མེད་པ་སོང་། ད་འདུག་བྱས་ནས་ང་ཚོས་རྒྱལ་ཡུམ་ཆེན་མོ་29པའི་ཐེངས་ཉིན་བདུན་པ་གི་རྩེད་འགྲན་དང་པོ། ཡག་པོ་ཞེ་དྲག་གཡུགས་སོང་། སྒང་ལ་གཡུགས་སོང་། གལ་སྲིད་གཡོན་མ་གི་ཕར་ཏག་ཏག་ཅིག་ཕར་ཁུག་ཐུབ་པ་ཡིན་ན་འདི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡག་པོ་ཞེ་དྲག་ཡིན་པས་ནས་དེ་ཏན་ཏན་གོ་སྐབས་ཤིག་འདུག་དེ་ལ་ཡ་དཔེ་ཡག་པོ་བཀུག་སོང་། ཡིན་པས་ནས་ཚེ་བརྟན་དབང་ཕྱུག་གི་རེ་བ་དེ་གང་འདྲ་17། དཔེ་ཡག་པོ་ཞིག་བཟུང་། ཡིན་ནའང་གོ་ར་བ་གིས་ནི་དཔེ་ཡག་པོ་ཕྱི་ལོགས་བཏང་གནང་སོང་། ཡག་པོ་ཞེ་དྲག་བྱས་སོང་། སྤོ་ལོ་ཉེན་ཁ་ཡིན་པ་ནས་འདིའི་སྤོ་ལོ་ད་ལྟ། ཀོ་ལི་གོང་བན་གོ་ནང་ལ་འཛུལ་སྐྱོད་འཛིང་ནས་རེ་བ་ཨའོ་མི་འདུག་རྒྱབ་སྲུང་བ་ཡག་པོ་བཏང་གནང་སོང་། ཡིན་ནའང་ད་ལྟ་ཉེན་ཁ་གཅིག་པུ་རྒྱབ་སྲུང་བ་གིས་ནི་གཡུལ་གྱི་བར་སྲུང་བ་ཨ་ནི་གཡོན་གྱི་མདུན་སྐྱོད་པ་ལ་སྤྲད་སོང་། གཡོན་གྱི་མདུན་སྐྱོད་པ་གིས་ནང་ལོགས་བཏང་གནང་སོང་། དཔེ་ཡག་པོ་བཏང་སོང་། ཡིན་ནའང་ཕལ་ཆེར་ཁོ་རང་རྗེས་ཟིན་ས་མ་རེད། གོ་ཨེཕ་སི་17། བློ་བཟང་། འགྲོ་བཞིན་པ་རེད། ཉེན་ཁ་ཆེན་པོ་དེ་ཡང་ན་སྒེར་པ་ལ་དཔེ་ཡག་པོ་བཟོས་སོང་། ཁོ་རང་གིས་ཞུས་ན་ད་ག་ནང་བཞིན་གྱི་ཨ་ནི་རྩེད་འགྲན་འདི་གི་ཚར་དང་པོ་པོ་ལི་སྟོད་སྐྱོད་ཨང་གྲངས་བརྒྱད་པ་གིས་བླུགས་གནང་སོང་། ཕར་ཕྱོགས་ཁོ་རང་མདུན་སྐྱོད་པ་ལ་རག་སྲིད་པ་རེད། ཨ་ད་ཞུས་གནང་སོང་། ཡིན་ནའང་རང་འཇགས་རག་སོང་། ཨ་ནི་ཏག་ཏག་ཨ་ནི་རྩེད་དཔང་གི་དུས་ཚོད་རྫོགས་པའི་ཨ་ནི་བཀའ་གནང་སོང་། ད་ག་ནང་བཞིན་གྱི། ད་རིང་ང་ཚོ་རྩེད་འགྲན་གཉིས་ཡོད་པ་རེད། ད་ལྟ་རྩེད་བཞིན་པ་འདི་དང་། འདི་བྱས་ལ་ཨ་ནི་རྩེད་འགྲན། ནང་ལོགས་བཏང་གནང་སོང་། ནང་ལོགས་ཨ་ད་གོ་བ་རུ་ཁག་གི་སྟོད་སྐྱོད་ཨང་གྲངས་དགུ་པ་གི་ནང་ལོགས་བཏང་སོང་། ད་ནི་ཉེན་ཁ་ཆེན་པོ་སྟོད་སྐྱོད་ཨང་གྲངས་11་རག་སོང་། རག་སོང་། ཁོ་རང་གིས་ཞུས་བྱས་ཡིན་ན་ཡང་གོ་ར་བ་ཁོ་རང་གིས་ཞུ་བཞིན་པ་ནང་ལོགས་བཏང་གནང་སོང་། ད་ནང་བཞིན་ནང་ལོགས་ཉེན་ཁ་ཆེན་པོ་འགྲོ་སོང་། གཙང་མ་ཆགས་མ་སོང་། ད་ལྟ་སྟོད་སྐྱོད་ཨང་གྲངས་གཉིས་པ་ཡིས་བཟོས་བྱས་ཞུས་སོང་། ཞུས་སོང་། ད་ག་ནང་བཞིན་གྱི་ཨ་ནི་ནང་ལོགས་བཏང་དང་བཏང་བཞིན་པ་བཏང་སོང་། ད་ནང་བཞིན་ཉེན་ཁ་ཆེན་པོ། ཨ་ཙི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 ། དེ་ཟུར་ལ་འགྲོ་སོང་། ཁོ་རང་གི་ཐབས་ལུགས་ངན། ཁོ་རང་ནང་ལོགས་འཛུལ་གནང་སོང་། དཔེ་ཡག་པོ་ད་ཁོ་རང་བཟོ་ལྟ་བཟོས་དང་བཟོ་བཞིན་པ། ཆ་རོགས་འཚོལ་དང་འཚོལ་བཞིན་པ། ཁ་ཐུག་ཞུས་བྱས་ཡིན་ནའང་ཕྱི་ལོགས་འགྲོ་སོང་། ནང་ལོགས་བཏང་གནང་སོང་། ནང་ལོགས་བཏང་གནང་སོང་། ཨ་ཙི་ཏིས་མེད་ན་ར་འགྲོ་ཡིན། ཡིན་ནའང་ཨ་ནི་ནང་ལོགས་རབ་རྒྱས་གླིང་ཨེཕ་སི་དང་དག་མང་འབྲུ་ནེ་པཱལ་ཨེཕ་སི་པོ་ཡིན་ཊི་དེ། ཨོ་དཔེ་ཡག་པོ་ཞུས་སོང་། ཡིན་ནའང་ཕྱི་ལོགས་གོ་བ་མ། ཕལ་ཆེར་དེ་ཚེ་ནང་ཕེར་ཐང་ད་དཔེ་ཡག་པོ་ཞུས་ན། ཡིན་ནའང་གོ་ར་བ་ཏག་ཏག་ལྷོད་ལྷོད་ཕྱིན་རག་སོང་། ནང་ལོགས་ཁུག་སོང་། དཔེ་ཡག་པོ་སྟོད་སྐྱོད་ཨང་གྲངས་10པ་ལ་རག་སོང་། སྟོད་སྐྱོད་ཨང་གྲངས་11་ལ་རག་སོང་། ད་ལྟ་ནང་ལོགས་བཏང་གནང་སོང་། ནང་ལོགས་བཏང་གནང་སོང་། ཏག་ཏག་ནི་གོ་ར་བ་ལ་རག་སོང་། གོ་བ་གོ་བ་གོ་བ། ནང་ལོགས་བཏང་གནང་སོང་། དཔེ་ཡག་པོ་བཏང་གནང་སོང་། ད་ག་ནང་བཞིན་ཁོ་རང་རྒྱུག་དང་རྒྱུག་བཞིན་པ་ཡིན་ནའང་། ཨ་ཙི་ཙི་ཙི། ད་དེ་གོ་ར་བ་ལ་རག་སོང་། ཡིན་ནའང་ཨ་ནི་ཁོ་རང་ཀ་ཡ་ཆི་ཉེན་ཁ། དཔེ་ཡག་པོ་བཏང་གནང་སྟེ་ཡིན་ནའང་རྗེས་ཟིན་མ་སོང་། གོ་ར་བ་ཏག་ཏག་སླེབས་སོང་། ད་ནང་བཞིན་གྱི་ཨ་ནི་རྩེད་དཔང་ནང་གི་ནོར་འཁྲུལ་སྤྲད་སོང་གི་ཏག་ཏག་ཨ་ནི་བཀའ་མོལ་གནང་སོང་། དེ་བྱས་ནས་ཨ་ནི་དུས་ཚོད་གཉིས་པ་རྫོགས་སོང་། ད་ནང་བཞིན་གྱི་ཕུན་ཚོགས་གླིང་དང་གོ་བ་བར་ལ་རང་འཇགས་པོ་ལི་གཅིག་དང་ཀླད་ཀོར་གྱི་ཁྱད་པར། ཕུན་ཚོགས་གླིང་ཀླད་ཀོར་དང་གོ་བ་གཅིག་འདི་གོ་བ།